ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ཕྱི་ཟླ་6པའི་ཚེས་12ཉིན་གྱི་སྔ་དྲོ་ཆུ་ཚོད་10དང་ཕྱེད་ཀའི་ཐོག་ལ་ཡ། བཞུགས་སྒར་དུ་རྟེན་གཞི་བྱས་པའི་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་བལ་ཡུལ་དགོན་པ་གཉིས་ཀྱི་འོས་བསྡུའི་ཐོབ་ཐང་བཀག་སྐྱིལ་དང་འབྲེལ། དེ་ཉིན་དེ་བཞིན་ཁ་མཆུ་ཞུ་སྦྱོར་བ་དེབ་འགོད་ཨང་232ཀྱི་ངོ་བོ་དང་རྐྱེན་རྩ། དགོས་འདུན་བཅས་པ་གཅིག་པ་ཆགས་ཀྱི་འདུག་པས། སྤྱི་དམངས་ཁྲིམས་ཡིག་དོན་ཚན་88དགོངས་དོན་དེ་ཉིན་དེབ་འགོད་ཨང་དང་པོ་དེ་བཞིན་ངོས་བཞེས་རྩིས་མེད་ཀྱིས་ཐག་གཅོད་གནང་སོང་། དེ་ཡང་འདི་ཚེས་9ཉིན་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་དུ་བལ་ཡུལ་གྱི་ཤྲཱི་སེང་གེ་བྲག་ངེས་དོན་བདེ་ཆེན་འོད་གསལ་གླིང་དགོན་པ་དང་། ཤྲཱི་སེང་གེ་བྲག་ཤར་སྦ་ཁང་དོན་གྲུབ་སྡིངས་དགོན་པ་གཉིས་ཀྱི་སྐུ་ཚབ་གྲྭ་ཤེས་རབ་སེང་གེ་ལགས་ཀྱིས་དབུས་འོས་བསྡུ་ལས་ཁང་གི་དགོན་པ་གཉིས་ཀྱི་གྲྭ་བཙུན་རྣམས་ལ་2026ལོའི་བཙན་བྱོལ་བོད་མིའི་དངོས་གཞིའི་འོས་བསྡུའི་ཐོབ་ཐང་བཀག་སྐྱིལ་བྱས་ཡོད་པའི་ཁྲིམས་ཞིབ་ཁང་ལ་བདེ་སྙན་ཕུལ་ཡོད་པའི་གནད་དོན་དང་འབྲེལ། སྔོན་འགྲོའི་ཉན་ཞིབ་ཚོགས་ཡོད་པ་དང་། དེ་རིང་ཆེས་མཐོའི་ཁྲིམས་ཞིབ་ཁང་གི་གཏུག་བཤེར་ཁང་དུ་གཞི་རྩའི་ཐོབ་ཐང་སྲུང་སྐྱོབ་ཀྱི་གྱོད་གཞི་འདིའི་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གིས། བལ་ཡུལ་དགོན་པ་གཉིས་ཀྱི་འོས་བསྡུའི་ཐོབ་ཐང་བཀག་སྐྱིལ་དང་འབྲེལ་དེ་ཉིན་དེ་བཞིན་ཁ་མཆུ་ཞུ་སྦྱོར་བ་དེབ་འགོད་ཨང་232ཀྱི་ངོ་བོ་དང་རྐྱེན་རྩ། དགོས་འདུན་བཅས་པ་གཅིག་པ་ཆགས་ཀྱི་འདུག་པས། བདེ་སྙན་པ་ཐུན་མོང་གི་ཞུ་གཏུག་ཐོབ་ཐང་སྲུང་སྐྱོབ་ཆེད་སྤྱི་དམངས་ཁྲིམས་ཡིག་དོན་ཚན་19ཀ་པའི་དགོངས་དོན་ཁ་མཆུ་ཞུ་སྦྱོར་བ་དེབ་འགོད་ཨང་232པའི་ནང་གྱོད་ཡ་སྣོན་པའི་ངོ་བོའི་ཐོག་ནས་ཞུ་གཏུག་བྱས་ན་འཐུས་རྒྱུ་ཡིན་པ་དང་། རྐྱེན་རྩ་གཅིག་ལ་ཞུ་རྩོད་གཅིག་ལས་མང་བ་ཆགས་པ་ཡིན་ན་ཁྲིམས་ཡིག་གི་བྱ་རིམ་ཚུལ་མིན་དུ་ཆགས་ཉེན་ལ་སོང་བས། སྤྱི་དམངས་ཁྲིམས་ཡིག་དོན་ཚན་88དགོངས་དོན་བདེ་སྙན་དེབ་འགོད་ཨང་དང་པོ་དེ་བཞིན་ངོས་བཞེས་རྩིས་མེད་ཀྱིས་ཐག་གཅོད་གནང་ཡོད་པ་གསུངས་སོང་། མ་ཟད་དབུས་འོས་བསྡུ་ལས་ཁང་གིས་སྤྱི་ལོ་2026ཕྱི་ཟླ་4པའི་ཚེས་23འཁོད་བལ་ཡུལ་མཆོད་འཇོར་མི་མང་ལ་སྐྱོན་གནད་དོན་ཚན་8བཅས་དང་འབྲེལ་བའི་ཐག་གཅོད་གནང་བའི་ཁོངས། བདེ་སྙན་པ་སེང་གེ་ཤེས་རབ་ལགས་དང་ཤར་སྦ་ཁང་དོན་གྲུབ་སྡིངས། ཤྲཱི་སེང་གེ་བྲག་ངེས་དོན་བདེ་ཆེན་འོད་གསལ་གླིང་དགོན་པ་བཅས་པར་བལ་ཡུལ་མཆོད་འཇོར་ཁྱབ་ཁོངས་སུ་ཚུད་ཀྱི་ཡོད་པ་དང་། བལ་ཡུལ་མཆོད་འཇོར་མི་མང་2000ལྷག་སྤྱི་ལོ་2026ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ཆེད་དུ་དེབ་སྐྱེལ་བགྱིས་པའི་ནང་། གོང་གསལ་བདེ་སྙན་པ་ཐུན་མོང་ཡང་ཚུད་ཀྱི་ཡོད་པ་ར་སྤྲོད་བྱུང་ཡོད་པར་བརྟེན། ད་རེས་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བལ་ཡུལ་དགོན་པ་གཉིས་ཀྱི་འོས་བསྡུའི་ཐོབ་ཐང་བཀག་སྐྱིལ་དང་འབྲེལ་ནས་བདེ་སྙན་ངོས་བཞེས་རྩིས་མེད་བཏང་ཡོད་པ་གསུངས་སོང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་དེ་འབྲེལ་ཐག་གཅོད་གྲུབ་མཚམས་འདི་ག་རླུང་འཕྲིན་ཁང་གིས་བདེ་སྙན་ཞུ་སྦྱོར་བའི་ཁྲིམས་རྩོད་པ་རིན་ཆེན་དབང་རྒྱལ་ལགས་སུ་བཀའ་འདྲི་ཞུ་སྐབས་ཁོང་གིས། ད་ད་རིང་འདྲ་བོ་ཡིན་པ་ཡིན་ན་ད་ལྟ་བདེ་སྙན་པ། བལ་ཡུལ་ནང་གི་དགོན་སྡེ་ཁག་གཉིས་ཀྱིས་བདེ་སྙན་ཅིག་ཕུལ་ཡོད་རེད། ད་རིང་ཆེས་མཐོའི་ཁྲིམས་ཞིབ་ཁང་ནས་འདིའི་ཐོག་ལ་ཡ་ད་ཅིག་བདེ་སྙན་འདི་དང་འབྲེལ་ནས་ཨ་ནི་ངོས་བཞེས་འདི་རྩིས་མེད་བཏང་ཡོད་རེད་བ་ལ། ཅིག་སྤྱི་ཡོངས་ནས་ཐག་གཅོད་འདི་ག་འདྲ་འདྲ་བོ་ཅིག་བྱུང་ཡོད་ན། རྩ་བའི་ད་བལ་ཡུལ་མཆོད་འཇོར་ཁྱབ་ཁོངས་ཁག་གི་ད་ད་རིང་དེ་བདེ་སྙན་པ་འབྲེལ་ཡོད་དེ་ཤེས་རབ་སེང་གེ་ལགས་དང་ད་ནང་བཞིན་གྱི་སྦ་ཁང་དང་སེང་གེ་བྲག་དགོན་སྡེ་གཉིས་དེ་ཆགས་ཀྱི་ཡོད་རེད་བ། ད་འདིའི་གནས་བབ་ཀྱི་ཐོག་ནས་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ལེའུ་གཉིས་པ་དོན་ཚན་11འདི་གཞི་རྩའི་ཐོབ་ཐང་གི་གནད་དོན་སྒང་ལ་ཆགས་ཀྱི་ཡོད་རེད་བ། འདི་ང་ཚོས་བདེ་སྙན་ཕུལ་ཡ་དེ་66གི་ཆ་རྐྱེན་འོག་ལ་ཡ་བདེ་སྙན་དེ་ཕུལ་ཡོད་རེད། ཨ་ནི་ད་རིང་དངོས་སུ་བཅད་ཁྲ་འདུག་སེ་ཕེབས་ཡོང་དུས། ཨ་ནི་ཐག་གཅོད་དེ་ལ་ཡ་འདུག་སེ་ཕེབས་ཡོང་དུས་སྐབས་སུ་ཨ་ནི་ཐག་གཅོད་དེ་འདོད་པ་ཁེངས་པ་འདྲ་བོ་ཞིག་བྱུང་མ་སོང་ཞུ་ཡ་ཡིན། ལགས། ཨ་ནི་ཐག་གཅོད་དེ་ག་ཅིག་ནས་འདོད་པ་མ་ཁེངས་པ་བྱུང་ཡོད་ན། ད་དེ་འདོད་པ་མ་ཁེངས་པ་ཡི་གི་གཞི་རྟེན་གཙོ་བོ་འདི་ད་རྣམ་པ་ཚོས་མཁྱེན་གྱི་རེད། ང་ཚོ་ད་དེ་སྤྱི་དམངས་ཁྲིམས་ཡིག་66གི་ཁ་པའི་ནང་གསེས་ལ་ཁ་གསལ་པོ་ཞུ་ཡོད་རེད། གལ་སྲིད་ད་བདེ་སྙན་པའི་གི་ངོ་ཚབ་ཡིན་ནའི་འགྲོ་ཁྲིམས་རྩོད་པ་ཡིན་ནའི་གང་ལྟར་སུས་གི་ཐོག་ནས་གང་ལྟར་ཁུངས་མ་འཁྱོལ་བ་ཡིན་པ་ཡིན་ན། ཨ་ནི་ཁུངས་མ་འཁྱོལ་བའི་གི་གནད་དོན་དེ་ལུང་འདྲེན་བྱས་བྱས་ཁྲིམས་ཀྱི་གཞི་རྟེན་དང་ལུང་འདྲེན་བྱས་བྱས་ཐག་གཅོད་གནང་དགོས་ཀྱི་ཡོད་རེད་བ། ད་ལྟའི་གི་ཐག་གཅོད་དེའི་ནང་ལོགས་ལ་ཨ་ནི་སྤྱི་དམངས་ཁྲིམས་ཡིག་དོན་ཚན་69གི་ཁ་པའི་ནང་གསེས་ཀྱི་ཨ་ནི་དོན་ཚན་ད་ངས་མར་ཀློག་བཞག་པ་ཡིན་ན་རེད་བ། དེའི་ནང་ལོགས་ལ་ཆ་རྐྱེན་ག་རེ་ཡོད་རེད་ཞུས་པ་ཡིན་ན། སྤྱི་དམངས་ཁྲིམས་ཡིག་ད་ལྟ་69གི་གཞི་རྩའི་ཐོབ་ཐང་ལག་བསྟར་ཡོང་བའི་གི་བདེ་སྙན་འདིའི་ནང་ལ་ཁ་པའི་ནང་གསེས་ལ་རེད་བ། ཆ་རྐྱེན་ག་རེ་ཡོད་པ་ཡིན་ལབ་ན། ཁྲིམས་ཞིབ་ཁང་ནས་གཏན་འབེབས་བྱས་པའི་དུས་ཚོད་ཐོག་བདེ་སྙན་པར་སྔོན་འགྲོའི་ཉན་ཞིབ་སྐབས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་བོད་ཀྱི་ཡུལ་མིའི་གཞི་རྩའི་ཐོབ་ཐང་དང་། ཕྱོགས་འགལ་ལམ། ཐོབ་ཐང་འཕྲོག་པ་བྱུང་མེད་པའམ། བདེ་སྙན་གྱི་ནང་གསལ་ཞུ་དོན་ཁུངས་མ་འཁྱོལ་བ། ཁུངས་མ་འཁྱོལ་ན་བདེ་སྙན་ངོས་བཞེས་རྩིས་མེད་གཏོང་ཆོག་རྒྱུ་ཟེར་བ། ད་ནང་དོན་འདི་རེད། ད་ད་ལྟའི་གི་ཐག་གཅོད་འདིའི་ནང་ལོགས་ལ་ད་དཔལ་ལྡན་ཁྲིམས་ཞིབ་པའི་རྣམ་པ་གསུམ་ངོས་ནས་ཐག་གཅོད་ཀྱི་དོན་ཚན་ལུང་འདྲེན་བཞི་ཞུས་ཡོད་རེད་དེ། འདི་བཞི་འདིའི་ནང་ལོགས་ལ་སྤྱི་དམངས་ཁྲིམས་ཡིག་དོན་ཚན་66པའི་ནང་གསེས་ད་ལྟ་ངས་གོང་དུ་སྒྲོག་སྦྱང་ངས་གོང་དུ་འདི་ཀློག་པ་ནང་དོན་གང་ཡང་ཡོད་མ་རེད་ད། དེ་ཡིན་དུས། འདི་གི་གནས་བབ་འདི་གི་ཐོག་ནས་ཨ་ནི་ང་ཚོ་འདོད་པ་མ་ཁེངས་པའི་གི་གནས་སྟངས་འདུག་ཆགས་ཀྱི་འདུག་གལ་སྲིད་ཐག་གཅོད་འདིའི་ནང་ལོགས་ལ་ཡང་ སྤྱི་དམངས་ཁྲིམས་ཡིག་ད་ག་རང་གསལ་སྟོན་གནང་བའི་ཐོག་ནས་ཆ་རྐྱེན་འདང་མ་འདང་གི་གནས་བབ་ཅིག་བྱུང་པ་ཡིན་ན་འདི་ངོས་བཞེས་གནང་ཐུབ་ཡས་ཀྱི་གནས་བབ་ཅིག་རེད་བ། ད་ཡིན་ནའི་ད་ལྟ་ཁྲིམས་ཀྱི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཨ་ནི་སྤྱི་དམངས་ཁྲིམས་ཡིག་དོན་ཚན་88པའི་ལུང་འདྲེན་བྱས་རྗེས་ཨ་ནི་ཐག་གཅོད་ཚུལ་བཞིན་མ་ཕེབས་པ་འདི་ལ་ཨ་ནི་བློ་ཕམ་གྱི་རང་བཞིན་ཅིག་ཏུ་རེད་འདུག་ཞེས་ཞུ་དགོས་གནད་དོན་གཅིག་དེ་རེད། དེ་ནས་ལར་ནས་ད་ལྟ་ངས་གོང་དུ་ཞུས་པ་གཞིར་བཟུང་ངས་གོང་དུ་ད་ལྟ་ལབ་པ་གཞིར་བཟུང་རེད་བ། གནད་འགག་ཆེ་ཅིག་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ད་ལྟ་69གི་ནང་གསེས་འདིའི་ནང་ལོགས་ལ། གལ་སྲིད་དེ་ཉིད་པའི་གི་ཨ་ནི་གཞི་རྩའི་ཐོབ་ཐང་ག་འདྲས་ཅིག་རྡོག་རོལ་བཏང་ཡོད་པའི་གི་གནས་སྟངས་དེ་ཁུངས་མ་འཁྱོལ་བ་ཡིན་པ་ཡིན་ན་འདི་ཁུངས་མ་འཁྱོལ་བའི་གི་གནད་དོན་དེ་ལུང་འདྲེན་ཞུ་དགོས་ཀྱི་ཡོད་རེད་བ། དེ་འདྲའི་ལུང་འདྲེན་གང་ཡང་གནང་ཡོད་མ་རེད། ད་འདི་གནང་མེད་པ་སོང་ཙང་ཨ་ནི་སྤྱིར་ང་རང་ཚོའི་སྤྱི་དམངས་ཁྲིམས་ཡིག་དོན་ཚན་ད་ག་རང་གི་གནད་དོན་འདིའི་ཐོག་ནས་ཨ་ནི་ཁྲིམས་ཀྱི་དབང་སྒྱུར་གྱི་གནས་བབ་ཅིག་དང་ཁྲིམས་ཀྱི་ལུང་འདྲེན་གང་ཡང་མེད་པའི་གནས་བབ་ཅིག་གི་འོག་ནས་ཨ་ནི་ཐག་གཅོད་འདི་ལ་འདོད་བློ་ཁེངས་པ་ཞིག་བྱུང་མ་སོང་ཞེས་རྒྱུ་མཚན་འདི་རེད་ལགས། ལགས། ཨ་ནི་ད་ལྟའི་བཅད་ཁྲ་འདིའི་ནང་ལོགས་ལ་ཡག་པོ་ཅིག་བལྟ་བ་ཡིན་ན་ཨ་ནི་ཁོང་རྣམ་པ་ཚོས་ཀྱིས་ད་ཅིག་ད་ལྟ་དེ་ཉིན་འདི་དང་ཨ་ནི་ད་ལྟ་ཁ་མཆུ་ཨང་22འདིའི་ནང་ལོགས་ལ་ཡ་ད་ཅིག་གནད་དོན་གཙོ་བོ་འདི་གཅིག་པ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འདི་འཐུས་པ་ཞིག་ན་འགྲིག་གི་རེད་ཟེར་ནས་བཅད་ཁྲ་འདི་ནང་ལོགས་ལ་གསལ་བོ་བཀོད་འདུག་ཨ་ལ། ད་འདི་འགྲིག་གི་ཡོད་ན། ད་རྩ་བའི་འདི་ལུང་འདྲེན་འདི་ག་འདྲས་གནང་གི་ཡོད་མེད། ང་ཚོ་ད་ཁྲིམས་ཀྱི་སློབ་སྦྱོང་སྦྱངས་ཚར་བའི་གི་གནས་བབ་དང་ཁྲིམས་སློབ་སྦྱོང་སྦྱངས་བསྡད་པའི་གི་བརྒྱུད་རིམ་ནང་ལོགས་ལ་རྒྱ་གར་གྱི་ང་ཚོ་ཀོན་སི་ཊི་ཊུ་ཤན་བསླབ་དུས་སྐབས་སུ་སི་ཝིལ་གྱི་སུཊ་དང་ད་ནང་བཞིན་གྱི་ཝིཊ་པི་ཊི་ཤན་འདི་གའི་ཚང་མ་ལོ་ངོ་བོ་ཐ་དད་པ་ཅིག་ལ་ད་ལྟ་བར་དུ་བསླབ་སྟངས་འདི་འདྲས་ཀྱི་གནས་བབ་ཅིག་གི་ཐོག་ནས་ང་ཚོ་ཁྲིམས་སྦྱངས་ནས་སླེབས་པ་རེད། ད་ད་རིང་དངོས་སུ་ད་ང་ཚོའི་གི་སི་ཝིལ་པི་ཊི་ཤན་ཅིག་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་དེ་དང་ཨ་ནི་ཝིཊ་པི་ཊི་ཤན་ཟེར་བ་ང་ཚོ་བཙན་བྱོལ་བོད་མིའི་གི་སྤྱི་དམངས་ཁྲིམས་ཡིག་ནང་ལོགས་ལ་ཞུས་པ་ཡིན་པ་ཡིན་ན་དོན་ཚན་23འདི་སི་ཝིལ་སུཊ་འདི་དང་གནས་བབ་གཅིག་པ་འདྲ་བོ་ཅིག་རེད། རེད་བ། རྒྱ་གར་ནང་ལོགས་ལ་ན་སི་པི་སི་རེད་བ། སི་ཝིལ་ཀོཌ་པོ་རོ་སི་ཇར་ཡོད་རེད་བ། དེ་གི་གནས་བབ་དེ་རེད། ཨ་ནི་ད་ནང་བཞིན་གྱི་ང་ཚོ་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་དང་བཅའ་ཁྲིམས་ཀྱི་གནས་བབ་དང་ད་ནང་བཞིན་གྱི་ད་ལྟ་དེ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁང་ལ་ཡ་ད་འགྱུར་བ་ག་འདྲས་ཞིག་གཏོང་གི་ཡོད་པ་ཡིན་ན་དེའི་གནས་བབ་དེ་སི་ཝིལ་ཀོཌ་པོ་རོ་སི་ཇར་དེ་སྤྱི་དམངས་ཁྲིམས་ཡིག་ལབ་དེ་རེད་བ། དེ་གི་དོན་ཚན་ནང་ལོགས་ལ་69དེ་སྤྱི་དམངས་ཁྲིམས་ཡིག་69དེ་དང་ད་ནང་བཞིན་གྱི་ད་ལྟ་སྤྱི་དམངས་ཁྲིམས་ཡིག་དོན་ཚན་23འདི་ངོ་བོ་ཐ་དད་ཅིག་སྒང་ལ་ལྟ་དགོས་ཀྱི་ཡོད་རེད། རེད་བ། རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་སི་ཝིལ་སུཊ་འདི་དང་ཝིཊ་པི་ཊི་ཤན་གཉིས་འདི་ཝིཊ་པི་ཊི་ཤན་འདི་རྒྱ་གར་གྱི་ཀོན་སི་ཊི་ཊུ་ཤན་གྱི་ནང་གསེས་འདི་ཨར་ཊི་ཀལ་32གི་ཁོངས་གཏོགས་ནས་སླེབས་ཀྱི་ཡོད་རེད་བ། འདི་གི་ཨར་ཊི་ཀལ་32ནང་ལོགས་ནས་ཝིཊ་པི་ཊི་ཤན་འདི་བརྒྱབ་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་པ་རྣམ་པ་ཚོ་ལ་སྐུ་དབང་ག་རེ་ཡོད་རེད། འདི་གི་གནས་བབ་འདི་གཅིག་ཆགས་ཀྱི་ཡོད་རེད། འདི་གི་ཨ་ནི་ནང་དོན་གྱི་ཐོག་ནས་ཞུས་པ་ཡིན་ནའི། རེད་བ། ང་ཚོ་བཙན་བྱོལ་བོད་མིའི་གི་སྤྱི་དམངས་ཁྲིམས་ཡིག་དོན་ཚན་69གི་ནང་དོན་ནང་ལོགས་ལ་གཞི་རྩའི་ཐོབ་ཐང་སྐོར་ལ་སྐད་ཆ་བཤད་ཀྱི་ཡོད། ད་ལན་གྱི་གནས་བབ་དེ་ང་ཚོའི་ཁ་སང་གོང་དུ་ད་ཉན་ཞིབ་སྐབས་སུ་རྣམ་པ་ཚོ་ཐུགས་སྣང་བྱུང་ཡོད་རེད། དོན་ཚན་གཉིས་ཡོད་རེད་ད། ང་ཚོའི་གི་ཁུངས་སྐྱེལ་ཞུ་དགོས་ཡ། དེ་ཉན་པའི་ངོས་ནས་ཁུངས་སྐྱེལ་ཞུ་དགོས་ཡ་དོན་ཚན་གཉིས་དེ་རེད་བ། དོན་ཚན་གཉིས་དེ་དོན་ཚན་དང་པོ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཨ་ནི་དེ་ཉན་པ་གི་ཁུངས་གཏུགས་བྱེད་ཡ་གི་ཆ་རྐྱེན་དེ་ཚང་ཡོད་དང་ཚང་མེད་ཀྱི་གནས་བབ་གཅིག་དེ། གནས་བབ་གཉིས་པ་དེ་གཞི་རྩའི་ཐོབ་ཐང་རྡོག་རོལ་བཏང་ཡོད་དང་མེད་ཀྱི་གནས་བབ་དེ་རེད། ད་གཞི་རྩའི་ཐོབ་ཐང་དེ་རྡོག་རོལ་བཏང་ཡོད་པ་དེ་ང་ཚོའི་པྲི་མ་ཕེ་སི་ཡི་ཀེ་སི་ཡིན་པ་ཡིན་ནའི་རེད་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ད་ལན་བཅད་ཁྲ་ལ་ཕེབས་པ་ཡིན་ནའི་ངོས་བཞེས་གནང་ཡོད་རེད། ཡིན་པ་ཡིན་ནའི་བརྒྱུད་ལམ་གཅིག་ཡོད་རེད་བ། ད་འདི་སྤྱི་དམངས་ཁྲིམས་ཡིག་གི་ངོ་བོ་ནང་ལོགས་ལ་ཡ་མཐུད་བཞག་ན་མ་འགྲིག་པ་གང་ཡང་མི་འདུག་ཨ་གསུང་ཡས་འདི་གནས་བབ་འདི་རེད། ད་འདི་ལབ་དུས་སྐབས་སུ་གནད་འགག་ག་རེ་ཆགས་ཀྱི་ཡོད་རེད་ལབ་ན། བཙན་བྱོལ་བོད་མིའི་སྤྱི་དམངས་ཁྲིམས་ཡིག་དོན་ཚན་ད་ལྟ་ངས་ལུང་འདྲེན་བྱེད་བསྡད་ཡ་འདི་69དེ་དང་ཨ་ནི་སྤྱི་བཏང་གི་ང་ཚོ་ཁྲིམས་ཡིག་གཏུག་ཡས་འདི་གཞི་རྩའི་ཆ་རྐྱེན་ད་ལྟ་སྤྱི་དམངས་ཁྲིམས་ཡིག་དོན་ཚན་23ནང་ལོགས་ནས་གཏུག་བསྡད་ཡས་འདི་ངོ་བོ་གཅིག་ལ་ལྟ་གི་ཡོད་རེད་པས་ལབ་འདི་ད་ཁྲིམས་ཀྱི་དྲི་བ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་གལ་སྲིད་འདི་ངོ་བོ་གཅིག་ལ་ལྟ་གི་ཡོད་ལབ་པ་ཡིན་ན། ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་དོན་ཚན་14འདི་ལག་བསྟར་ག་འདྲས་སེ་བྱེད་ཀྱི་རེད་པས། དོན་ཚན་14འདི་སྤྱི་དམངས་ཁྲིམས་ཡིག་གི་དོན་ཚན་23འདིའི་ནང་ལོགས་ནས་ལག་བསྟར་བྱེད་ས་གི་གཞི་བཅོལ་ས་གི་ཁྲིམས་ཡིག་གི་ཆ་རྐྱེན་ག་པར་ཡོད་རེད་བ། གལ་སྲིད་དེ་ཉིན་འདི་ལ་དེ་ཉིན་འདི་གལ་སྲིད་འགལ་འཛོལ་བྱུང་བ་ཡོད་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་པ་གི་སྐུ་དབང་འདི་བཀའ་ཁྱབ་གནང་ཡས་འདི་ག་པ་ནས་ཡོང་གི་རེད། བཅའ་ཁྲིམས་ཁྲིམས་ཡིག་དོན་ཚན་14འདི་ནས་ཡོང་གི་ཡོད་རེད་བ། དོན་ཚན་14འདི་གལ་སྲིད་རེད་བ། བཙན་བྱོལ་བོད་མི་སུ་འདྲ་ཞིག་ལ་ཡིན་པ་ཡིན་ནའི་གཞི་རྩའི་ཐོབ་ཐང་འདི་འཕྲོག་ཡོད་པ་ཡིན་པ་ཡིན་ན། ད་འདི་ལག་བསྟར་ཡོང་ཡས་ཀྱི་སྐུ་དབང་འདི་དོན་ཚན་14་འདི་ནས་གནང་གི་ཡོད་རེད། རྒྱ་གར་ནང་ལོགས་ལ་ཡིན་ན་ད་ལྟ་ང་ཚོ་Article 35་འདི་ནང་ལོགས་ཝིཊ་པི་ཊི་ཤན་རྒྱག་དུས་ང་ཚོ་པི་ཊི་ཤན་ལྔ་ཝིཊ་ལྔ་ཡོད་རེད་བ། ད་འདི་ལྔ་གི་ཆ་རྐྱེན་ཅིག་ཡོད་རེད་བ། འདི་ང་ཚོ་བོད་པའི་གི་ནང་ལོགས་ལ་ད་Article 14་བཟོ་འདྲ་བོ་འདི་ཆགས་བསྡད་ཡོད་རེད། འདི་གི་གནས་བབ་ཀྱི་ཐོག་ནས་ད་ད་ལྟ་བཅད་ཁྲ་འདི་ལ་ལྟ་བ་ཡིན་པ་ཡིན་ན། ཨ་ནི་དཔལ་ལྡན་ཁྲིམས་ཞིབ་པ་རྣམ་པས་ཀྱི་རྒྱུ་མཚན་དྲང་ཡས་བྱས་པ་ཡིན་ན། ད་འདི་གཉིས་ངོ་བོ་གཅིག་གི་གནས་བབ་གཅིག་གི་ཐོག་ལ་གནང་བསྡད་པའི་བཟོ་འདྲ་བོ་ཅིག་ཆགས་བསྡད་འདུག་ད་འདི་ང་ཚོ་གི་བསམ་བློ་བཏང་ཡས་དང་ཨ་ནི་གནད་འགག་ཁྲིམས་ཀྱི་དྲི་བ་གནད་འགག་ཆེན་པོ་ཅིག་རེད་བསམ་གྱི་ཡོད། ལགས་འོང་། ལགས་འོང་། ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཅད་ཁྲ་འདི་ནང་ལོགས་ལ་ཡག་པོ་ཅིག་བལྟས་པ་ཡིན་ན། ཁོང་རྣམ་པ་ཚོས་ཀྱི་གསུང་ཡས་དེ་ད་སྤྱི་དམངས་གཏུག་བཤེར་གྱི་དོན་ཚན་19་འདི་ལུང་དྲངས་བྱས། འདི་ཁ་མཆུ་འདི་ད་ལྟ་བདེ་སྙན་གྱི་ཁ་མཆུ་འདི་ད་སྣོན་པ་ཆགས་ཀྱི་འདུག་འདི་གི་རྒྱུ་མཚན་གྱི་ཐོག་ནས་ད་རིང་གི་ངོ་ཤེས་འདི་རྩིས་མེད་བཏང་གི་ཡིན་ཞེས་གསུངས་ཡོད་དུས། གཅིག་རྣམ་པ་ཚོས་ཀྱི་ཡང་འདི་སྒང་ལ་ཡང་གཅིག་པ་ཆགས་ཀྱི་ཡོད་མ་རེད་ཞེས་གསུང་གི་འདུག་དེ་གཅིག་པ་མ་ཆགས་ཡ་འདི་ག་བ་ལ་ཐུག་གི་ཡོད་རེད། གཅིག་པ་མ་ཆགས་པའི་འདི་དང་པོ་གནད་དོན་དང་པོ་འདི་ཁྲིམས་ཀྱི་ཆ་རྐྱེན་ཐོག་ནས་གཅིག་པ་ཆགས་ཀྱི་ཡོད་མ་རེད། སྤྱི་དམངས་ཁྲིམས་ཡིག་སྤྱི་དམངས་ཁྲིམས་ཡིག་ད་ལྟ་དོན་ཚན་66་དང་དོན་ཚན་23་རེད་བ། སྤྱིར་བཏང་གི་ཁ་མཆུ་འདི་དོན་ཚན་23་རེད་བ། བདེ་སྙན་ལག་བསྟར་ཡོང་ཡས་ཀྱི་ཁྲིམས་ཡིག་འདི་66་ཆགས་ཀྱི་ཡོད་རེད་བ། ད་ནང་བཞིན་འདི་ཚོ་གཉིས་ཆ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་སྤྱི་དམངས་ཁྲིམས་ཡིག་དོན་ཚན་གྱི་ཆ་རྐྱེན་འོག་ནས་ལོགས་ཀ་ཆགས་ཀྱི་ཡོད་རེད། གནད་དོན་གཉིས་པ་འདི། གཅིག་འདི། དཔེར་ན་སྤྱིར་བཏང་གི་ཁ་མཆུ་དོན་ཚན་23་འོག་ནས་ང་ཚོ་ཁ་མཆུ་ག་འདྲས་ཅིག་གཏུགས་པ་ཡིན་པ་ཡིན་ནའི་རེད་བ། ད་འདི་ཁ་མཆུ་ག་འདྲས་ཅིག་ལ་ཡིན་ནའི་ཁྱབ་འགྲོ་གི་ཡོད་རེད། 66་འདི་ལྷག་པར་དུ་གཞི་རྩའི་ཐོབ་ཐང་ཅིག་རྡོག་རོལ་བཏང་ཡོད་པ་ཡིན་ན་འདི་གི་གནས་བབ་ལ་མ་གཏོགས་ཨ་ནི་བདེ་སྙན་ཞུ་ས་མེད་པའི་གི་གནས་སྟངས། ལམ་ཁ་འགྲོ་ས་མེད་པའི་གི་གནས་སྟངས་འདི་རེད་ད། དོན་ཚན་66་འདི་གཞི་རྩའི་ཐོབ་ཐང་། ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལོགས་ལ་ལེའུ་གཉིས་པའི་གི་ནང་དོན་ཨ་ནི་གཞི་རྩའི་ཐོབ་ཐང་ག་རེ་ཡོད་པ་ཡིན་ནའི་འདི་ལག་བསྟར་ཡོང་ཡས་ཀྱི་ཆེད་དུ་66་འདི་མ་གཏོགས་ལམ་ཁ་འགྲོ་ས་ཡོད་མ་རེད། གནས་བབ་གཅིག་འདི་རེད། འདི་གཉིས་ཀྱི་ཁྲིམས་མཐུན་གྱི་ཁྱད་པར་འདི་འདི་རེད། ལར་ནས་ད་due process་ལབ་ཀྱི་རེད་བ། གང་ལྟར་འདི་གཉིས་མཉམ་དུ་བཏང་པ་ཡིན་པ་ཡིན་ན་ཁྱད་པར་ཤུགས་ཆེ་ཤོས་ག་རེ་བཟོ་གི་ཡོད་རེད་ལབ་ན། རེད་བ། ད་ཁྲིམས་ཀྱི་ཆ་རྐྱེན་ཐོག་ནས་གཅིག་པ་མིན་པ་དང་ངོ་བོ་ཐ་དད་པ་ཡིན་པ་འདི་གསལ་བོ་རེད་དོ། འདིའི་གནས་བབ་ནས་ད་ལྟ་ཁྲིམས་ཞིབ་པ་རྣམ་པ་ཚོ་བའི་དགོངས་པ་བཞེས་ཕྱོགས་འདིའི་ཐོག་བསམ་བློ་ཞིག་བཏང་པ་ཡིན་ན། གལ་སྲིད། དངོས་གནས་བྱས་ན་གནང་སྟངས་འདི་འདྲའི་འདྲ་བོ་ཅིག་དཔེར་ན་ང་ཚོ་ཁྲིམས་ཀྱི་དྲང་བདེན་རང་ཆེད་དུ་ཨ་ནི་ད་ལྟ་དཔལ་ལྡན་ཁྲིམས་ཞིབ་པ་རྣམ་པས་ཀྱིས་དོན་ཚན་88་འདི་ངོས་འཛིན་གནང་གི་ཡོད་པ་ཡིན་པ་ཡིན་ན། ཁ་མཆུ་ཨང་22་འདི་བདེ་སྙན་པའི་གི་ནང་ལོགས་ལ་ཡང་མནན་དགོས་ཡས་ཀྱི་གནས་བབ་འདྲ་བོ་ཅིག་ཡོད་རེད། གང་ཡིན་ཟེར་ན་བདེ་སྙན་པ་འདི་ཨ་ནི་གཞི་རྩའི་ཐོབ་ཐང་རྡོག་རོལ་བཏང་ཡོད་པ་ཡིན་ན། འདི་ལག་བསྟར་མགྱོགས་པོ་ཡོང་ཡས་ཀྱི་ཆེད་དུ་དཔལ་ལྡན་ཁྲིམས་ཞིབ་པ་རྣམ་པ་ཚོ་ལ་སྐུ་དབང་ཆེ་ཡོད་རེད་ད། ལག་བསྟར་ཡོང་ཡས་ཀྱི་ཆེད་དུ་དེ་དུས་ཚོད་མྱུར་པོ་ཡོད་རེད། ཨ་ནི་འདིའི་འོག་ནས་བྱེད་ཐབས་བྱས་འདི་གའི་ཚང་མ་ལོ་ཨ་ནི་དཔལ་ལྡན་ཁྲིམས་ཞིབ་པ་རྣམ་པའི་སྐུ་དབང་གི་ཐོག་ནས་རང་བཞིན་གྱིས་མགྱོགས་པོ་ཅིག་འགྲོ་ཡས་ཀྱི་གནས་བབ་ཅིག་ཡོད་རེད། ད་ད་ལྟ་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། དཔལ་ལྡན་ཁྲིམས་ཞིབ་པ་རྣམ་པ་ཚོས་ཀྱིས་ད་ལྟའི་ཐག་གཅོད་འདིའི་ནང་ལོགས་ལ། ད་ལྟ་བདེ་སྙན་66་ནང་ལོགས་ལ་ཡ་དགོན་པ་ཁག་དང་ད་ལྟ་གང་ཟག་སྒེར་འདི་གི་ཁ་མཆུ་གཏུགས་བཞག་པ་འདི་མ། ཁ་མཆུ་ཨང་22་ནང་ལོགས་ལ་ཡ་མ་འདུས་པ་གང་ཡང་མི་འདུག་ཨ་གསུང་ཡས་འདི་གི་ཁ་མཆུ་ཨང་22་ནང་ལོགས་ལ་སྤྱིར་བཏང་གི་ཁ་མཆུ་ཡིན་པ་སོང་ཙང་འདི་དུས་ཚོད་ཀྱི་ཆ་ནས་ལོ་གཅིག་འགོར་སྲིད་ཀྱི་རེད། ལོ་གཉིས་འགོར་སྲིད་ཀྱི་རེད། འདི་ལས་མང་ང་འགོར་སྲིད་ཀྱི་རེད། གནས་བབ་འདིའི་ཐོག་ནས་ཨ་ནི་ཁྱད་པར་ཤུགས་ཆེན་པོ་ཡོད་རེད་ཞུ་ཡ་ཡིན་ན་ཡང་། གལ་ཆེ་འདི་ག་རེད། ད་ལྟ་ང་ཚོ་ལ་ཛ་དྲག་གནད་དོན་ག་རེ་ཆགས་ཡོད་རེད། ང་ཚོའི་འོས་བསྡུ་ད་ལྟ་འདས་ཟིན་པའི་གི་འོས་བསྡུ་ལས་རིམ་འདིའི་ནང་ལོགས་ལ་ཡ་ད་ཁྲིམས་དང་སྒྲིག་གཞི་དང་འགལ་ཡོད་པ་ཧ་ཅང་ཅང་གང་ལྟར་ཡང་མང་ཚོགས་ཀྱི་ནང་ལོགས་ལ་ད་ལྟ་འདེམས་ཐོན་བྱུང་བའི་གི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་བལ་ཡུལ་གྱི་སྐུ་ཚབ་ཡིན་མིན་གྱི་ཐོག་ལ་དྲི་བ་ཤུགས་ཆེན་པོ་ཡོད་པ་དང་། ལྷག་པར་དུ་ས་གནས་བལ་ཡུལ་ནང་ལོགས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་གནང་ཐབས་འདིའི་རྐྱེན་པས་ཀྱི་མང་ཚོགས་ཀྱི་སེམས་ཁམས་ལ་དོགས་པ་ག་ཚོད་འགྲོ་ཡོད་མེད་འདི་དགོངས་པ་ག་ཚོད་ཞིག་བཞེས་ཡོད་དང་མེད་ཀྱི་གནས་བབ་འདིའི་ཐོག་ནས་ང་ཚོ་གི་ཛ་དྲག་ངོ་བོ་འདི་འདྲས་ཅིག་ལ་ལྟ་གི་ཡོད་རེད། འདི་གི་གནས་བབ་ཀྱི་ཐོག་ནས་ཁྱད་པར་འགྲོ་ཡས་འདི་གནས་སྟངས་འདི་འདྲས་ཅིག་གི་ཐོག་ལ་ཁྱད་པར་འགྲོ་གི་འདུག་བསམ་གི་ཡོད། ལགས་སོ། ཨ་ནི་ད་ལྟ་གྲྭ་ཤེས་རབ་སེང་གེ་ལགས་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་ད་གིན་ང་ཚོ་སྒང་ལ་ཡ་བཀའ་མོལ་ཐུང་ཐུང་ཅིག་ཞུ་ཡས་རག་སོང་། འདི་ནང་ལོགས་ལ་ཡ་ཁོ་རང་ད་ཅིག་ལ་བློ་ཕམ་ཆེན་པོ་བྱུང་ཡོད་པ་ད་དེ་འདྲའི་སྒང་ལ་ཡ་ཅིག་གསུངས་སོང་། ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ད་ལྟ་བདེ་སྙན་ཞུ་སྦྱོར་བའི་གི་ཁྲིམས་རྩོད་པ་ཅིག་ཆགས་ཀྱི་ཡོད་དུས། གྲྭ་ཤེས་རབ་སེང་གེ་གི་འདི་སྒང་ལ་ཡ་ཚོར་སྣང་རེད། འདི་ག་རེ་འདྲ་བོ་ཅིག་ཆགས་ཀྱི་ཡོད་ན། རྩ་བའི་ད་ལྟ་བདེ་སྙན་པ་ཁོ་རང་གི་སེམས་ཀྱི་ཚོར་བ་ག་རེ་ཞུས་པ་འདི་རྣམ་པ་ཚོས་ཀྱི་ད་ལྟ་གོང་དུ་ལུང་འདྲེན་ཞུ་བ་གཞིར་བཟུང་རེད་བ། ད་འདི་དངོས་ཡོད་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་བ། མི་ས་ཐག་རིང་པོ་བལ་ཡུལ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་རེ་བ་ཆེན་པོ་བཅོལ་བྱས་ཏེ་སླེབས་ཡོད་རེད། ད་ནང་བཞིན་གྱི་འདི་སླེབས་པ་འདི་ཡང་གང་ཟག་བྱེ་བྲག་གཅིག་གཉིས་ཀྱི་ཁེ་ཕན་ཆེད་དུ་སླེབས་མ་རེད་བ། འདི་ང་ཚོ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་འདི་ཁྲིམས་ཀྱི་དབང་སྒྱུར་གྱི་གནས་བབ་ཅིག་ཆགས་ཡས་ཀྱི་གནད་དོན་གལ་ཆེན་པོ་ཅིག་གཟིགས་པ་སོང་ཙང་། ཨ་ནི་ད་ལྟ་དེ་ལ་ད་དངོས་སུ་བོད་པ་གཅིག་གཉིས་ཅིག་རེད་དེ། གང་ལྟར་ཡང་དེ་ཉིན་ཕུལ་མཁན་ནང་ལོགས་ལ་རྣམ་པ་ཚོས་གོང་དུ་གཟིགས་པ་གཞིར་བཟུང་དགོན་སྡེ་ཁག་གཉིས་ཡོད་རེད་བ། འདི་ནང་ལོགས་གྲྭ་བཙུན་ག་ཚོད་འདུག་གྲངས་ཀ་100ལས་བརྒལ་འགྲོ་གི་འདུག་བ། ད་ག་ནང་བཞིན་གྱི་ད་འདི་གནས་བབ་ཅིག་གི་ཐོག་ནས་ཨ་ནི་རེ་བ་ཆེན་པོ་ཅིག་བཅངས་བྱས་དེ་སླེབས། ཨ་ནི་ད་ལན་དེ་ཡང་དངོས་སུ་ཨ་ནི་དེ་ཉིན་དེ་ངོ་ཤེས་མ་གནང་བ་དང་རྩིས་མེད་གནང་བ་དེ་གི་རང་བཞིན་གྱི་ཨ་ནི་ཁྲིམས་ཀྱི་ཁྱབ་ཁོངས་ནས་ག་རེ་ངོས་འཛིན་ཞུ་གི་ཡོད་རེད་ལབ་ན། ཨ་ནི་གཞི་རྩའི་རང་དབང་རྡོག་རོལ་བཏང་མེད་པ་ཅིག་ལ་ངོས་འཛིན་ཞུ་འགྲོ་གི་ཡོད་རེད་བ། ད་འདི་གཞི་རྩའི་རང་དབང་རྡོག་རོལ་བཏང་ཡོད་དང་མེད་པ་འདི་ད་ཡོངས་གྲགས་རེད་བ། ད་ཡོངས་གྲགས་ཡིན་པའི་གི་གནད་དོན་ཅིག་ཨ་ནི་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་ཨ་ནི་ངོ་ཤེས་གནང་མེད་དུས་སྐབས་སུ་དེ་རང་བཞིན་གྱི་བློ་ཕམ་ཡོང་ཡས་ཀྱི་གནད་དོན་འདི་འདྲ་རེད་བསམ་གྱི་འདུག་ལགས། ཨ་ནི་མཐའ་མ་དེ་ལ་ད་རྣམ་པ་ཚོས་ཀྱིས་ད་ད་རིང་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཅད་ཁྲ་འདི་ལ་ཡ་ད་འདོད་བློ་མ་ཁེངས་པའི་གི་ཅིག་བཀའ་མོལ་ཅིག་གསུངས་སོང་། ད་འདི་ལ་ཡ་ད་ཅིག་རྣམ་པ་ཚོས་ཀྱིས་མུ་མཐུད་ནས་ཡང་ཁྲིམས་གཏུག་གནང་ཡ་ཡིན་མེད་ད་འདི་འདྲའི་སྒང་ལ་ཡང་ག་རེ་གསུང་ཡ་ཡིན་ན། གཞི་རྩའི་ད་ལྟ་ཁྲིམས་ཀྱི་བརྒྱུད་རིམ་ནང་ལོགས་ལ་ད་ཁྲིམས་ཟེར་དེ་ལས་སླ་པོ་ཐག་ཆོད་ཐུབ་ཡས་ཀྱི་གནས་བབ་ཅིག་མ་རེད་བ། འདི་ཡིན་དུས་སྐབས་སུ་ད་ལྟའི་དཔལ་ལྡན་ཁྲིམས་ཞིབ་པ་རྣམ་པས་ཀྱིས་དེ་ཉིན་འདི་ལ་ཡ་ད་ཐག་གཅོད་ཅིག་གནང་ཡོད་རེད། འདི་ཐག་གཅོད་འདི་ཡང་ང་ཚོ་ཡང་བསྐྱར་བསྐྱར་ཞིབ་ཞུ་ཡས་ལ་ཁྲིམས་ཀྱི་ཆ་རྐྱེན་མེད་པ་དེ་འདྲ་གང་ཡང་མ་རེད། འདི་སྤྱི་དམངས་ཁྲིམས་ཡིག་དོན་ཚན་64གྱི་ནང་དོན་གཞིར་བཟུང་བསྐྱར་ཞིབ་ཀྱི་གནས་བབ་ཅིག་ཡོད་རེད། འདི་ཡིན་པ་སོང་ཙང་ད་ང་ཚོའི་ངོས་ནས་ད་ལྟ་ཡང་བསྐྱར་བསྐྱར་ཞིབ་ཞུ་ཡས་ཀྱི་ལམ་ཁ་ཅིག་སྒང་ལ་འགྲོ་ཡས་ད་ལྟ་དེ་བསམ་བློ་བཏང་བསྡད་ཡོད། ད་དེ་ཡང་འགྲོ་དགོས་ཀྱི་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། དཔལ་ལྡན་ཁྲིམས་ཞིབ་པ་རྣམ་པས་ཨ་ནི་ད་ལན་གྱི་དེ་ཉིན་གྱི་རེད་བ། ཨ་ནི་69གི་དགོངས་དོན་གཞིར་བཟུང་ཨ་ནི་ཚུལ་བཞིན་དུ་ཨ་ནི་ད་ལྟ་དེ་ཉིན་ཞུ་མཁན་གྱི་ངོས་ནས་ཨ་ནི་ཁུངས་འཁྱོལ་ཡོད་མེད་ཀྱི་གནས་བབ་སྒང་ལ་གནད་དོན་གང་ཡང་གསལ་ཡོད་མ་རེད། ད་ཡིན་པའི་ནས་ལུང་འདྲེན་གཞན་པ་ཅིག་གནང་བྱས་ཨ་ནི་འདི་ད་ལྟ་ང་ཚོ་གོང་དུ་ཞུས་པ་གཞིར་བཟུང་གི་སྤྱི་དམངས་ཁྲིམས་ཡིག་དོན་ཚན་23དང་མཉམ་དུ་གནང་པ་ཡིན་ན་འཐུས་འགྲོ་བའི་གི་གནས་བབ་འདི་དགོངས་འཆར་ཕུལ་ཡོད་རེད་བ། འདི་གནད་དོན་གཅིག་རེད། ཨ་ནི་ད་ལྟ་གོང་དུ་ད་སྤྱི་དམངས་ཁྲིམས་ཡིག་69གི་ནང་གསེས་གཞིར་བཟུང་ནང་གསེས་ཁ་པ་འདི་ནང་ལོགས་ལ་ངས་ད་གིན་གོང་དུ་ཞུས་པ་ལུང་འདྲེན་བྱས་པ་གཞིར་བཟུང་ཆ་རྐྱེན་གསུམ་ངེས་པར་དུ། གལ་སྲིད་ཡང་མིན་ན་ང་ཚོས་དེ་ཉན་པའི་ངོས་ནས་ཨ་ནི་གཞི་རྩའི་ཐོབ་ཐང་འཕྲོག་མེད་པའི་གི་གནས་སྟངས་ཁུངས་མ་འཁྱོལ་བ་ཅིག་དགོས་ཀྱི་ཡོད་རེད་བ། རེད་བ། ད་འདི་འདྲའི་ཁུངས་འཁྱོལ་གྱི་ཡོད་མེད་ཀྱི་གནས་བབ་གང་ཡང་གསལ་སྟོན་གནང་ཡོད་མ་རེད་བ། འདི་གསལ་སྟོན་གནང་གི་མེད་པ་སོང་ཙང་ཨ་ནི་ད་ལན་གྱི་ཐག་གཅོད་འདི་ལ་བསྐྱར་ཞིབ་ཀྱི་ལམ་ཁ་ཅིག་འགྲོ་དགོས་ཡ་འདི་ང་ཚོའི་ངོས་ནས་ཨ་ནི་ཁྲིམས་ཀྱི་དགོངས་དོན་གཞིར་བཟུང་གལ་ཆེ་ཡ་འདི་མཐོང་གི་འདུག་ལགས། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་དང་འབྲེལ་ནས་འདི་གའི་གསར་འགོད་པས་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྤྱི་ཁྱབ་ཁྲིམས་དྲུང་ལྷ་འབྲུག་ལགས་སུ་བཀའ་འདྲི་ཞུ་ཐབས་བྱས་ཀྱང་བཅར་འདྲི་དང་ལེན་གནང་མ་སོང་། ཡང་ང་ཚོ་ལ་དྲི་བ་ཁ་ཤས་ཤིག་དང་དོགས་འདྲི་ཁ་ཤས་ཤིག་འདུག་ཁྱུ་དགོས་འདུག་ར། ཁ་ནས་ཆོ་གཉིས་རྒྱ་ཞིག་འདི་ནམ་རྒྱུན་ཀོར་ཊི་ལ་འགྲོ་ན་མི་ཇཇ་ལ་དྲི་བ་བཏང་ཆོག་མ་རེད་བ། ཇཇ་གི་དྲི་བ་དེ་ལན་གང་ ཁྲིམས་དྲུང་ལ་ང་ཚོ་གི་བཏང་ཆོག་མ་རེད། ཇཇ་ལ་མེད་ན་ཁྲིམས་དྲུང་ལ་ད་དབང་ཚད་ཡོད་ར། ཀུཆ་ཀུཆ་སྐད་ཆ་ཞིག་བྱེད་རོགས་ཞུ་དང་ཀུཆ་ཀུཆ། ང་ཚོ་དོགས་འདྲི་མང་པོ་ཅིག་འདུག་ཀམ་པི་ལིཊ་སི་ཊོ་རི་ཅིག་སྟོན་ཆེད་དུ་ཡིན།